ཕྱི་ལོ་2006་ལོར་རྒྱལ་སྲིད་སྤྱི་ཁྱབ་ཁང་གིས་རྒྱལ་ཁབ་རིམ་པའི་གཙོ་གནད་རིག་དངོས་སྲུང་སྐྱོབ་སྡེ་ཚན་དུ་བཞག་པའི་གཙུག་ལག་ཁྲ་འཁྱིལ་མ་ནི། སངས་རྒྱས་དབོན་གྱིས་ཕྱི་ལོ་1276་ལོར་ཐོག་མར་རི་བོ་ཆེ་དགོན་པ་ཕྱག་བཏབ་པ་དང་། དེ་རྗེས་ཁྲི་རབས་གཉིས་པ་ཆོས་སྐུ་ཨོ་རྒྱན་མགོན་པོས་ཕྱི་ལོ་1320་ལོར་གཙུག་ལག་ཁྲ་འཁྱིལ་མ་བཞེངས་པའི་ས་འདུ་གནང་ཞིང་ཕྱི་ལོ་1328་ལོར་ལེགས་པར་གྲུབ། གཙུག་ལག་ཁྲ་འཁྱིལ་མའི་ཕྱི་ཡི་འཛུགས་སྐྲུན་ལ་མི་རིགས་མང་པོའི་ལག་རྩལ་གྱི་ཁྱད་ཆོས་ལྡན་པ་མ་ཟད། ནང་གི་སྐུ་གསུང་ཐུགས་རྟེན་དང་རིག་དངོས་ལ་ངོ་མཚར་གྱི་གཏམ་རྒྱུད་མང་པོ་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཁམས་རི་བོ་ཆེ་ལ་སོང་ནས་གཙུག་ལག་ཁྲ་འཁྱིལ་མའི་ཕྱི་ཡི་བཀོད་པ་དང་ནང་གི་རིག་དངོས་སྐོར་ནས་ཁ་བརྡ་བྱེད་ཀྱི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ད་ཁྲ་འཁྱིལ་མ་ཟེར་ནས་མང་པོ་ད་དེ་གི་ལོ་རྒྱུས་མཇལ་མྱོང་རེད། རེད་ལགས། ད་དེ་རིང་ཐེངས་དང་པོ་ཁྲ་འཁྱིལ་མ་ཟེར་བཙལ་ཏེ་སེམས་པ་དགའ་པོ་ཞུ་གི་ལགས། ལགས་སོ་ལགས་སོ། ད་དེ་རི་བོ་ཆེ་ས་བཙལ་འོང་དུས་ནས་ད་ཁྲ་འཁྱིལ་མ་དེ་ད་རི་བོ་ཆེ་གི་རིག་གནས་ཀྱི་ནང་གཙོ་བོ་ན་ཅི་རེད་འདུག་གི། རེད་ལགས་རེད། ད་དང་པོ་ངེད་ལ་དྲི་རྒྱུ། རི་བོ་ཆེ་རི་བོ་ཆེ་ཟེར་གི་དེ་རྒྱུ་མཚན་ཅི་ཡིན་ན་གི། རི་བོ་ཆེ་ཟེར་དགོས་རྒྱུ་འདི་རི་བོ་ཆེ་གི་རྒྱབ་རི་འདི་གི་ད་མིང་དེ་ཡོ་བྱད་ལ་ཕར་ཆགས་སོང་བ་ལྟ་བུ་དེ་འདྲ་ཅིག་རེད་ལགས། རི་བོ་ཆེ་རི་བོ་ཆེ་རི་འདི་རེད་གི། རི་འདི་རེད་ལགས། འདི་ཅི་རེད། རི་ཆེ་པོ་རྒྱ་སོ་ཆེ་ཅི་ཅི་མེད་ད། རི་ཕར་དེ་ཚོ་ལ་ཆེན་པོ་མེད་ན་ཡང་ལོ་རྒྱུས་ཀྱི་ཆེ་བ་མང་པོ་ཅིག་བཤད་རྒྱུ་ཡོད་བསྡད་པ་དེ་འདྲ་ཅིག་རེད། ཆེ་བ་མང་པོ་ཡོད་ལེ། དཔེར་ན་བདག་ཅག་གི་སྟོན་པ་རྒྱལ་བ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་གིས་མདོ་སྙིང་རྗེ་པདྨ་དཀར་པོ་དང་། ཏིང་ངེ་འཛིན་གྱི་རྒྱལ་པོ་རྣམ་པ་གཉིས་ཀྱི་ནང་ནས། དེ་ནས་རི་འདི་གཙོ་བོར་གྱུར་པའི་གི་རི་བོ་ཆེ་གི་ས་གཞི་འདི་ལུང་བསྟན་བཞག་པ། ལུང་བསྟན་གྱིས་ཟིན་བསྡད་པ། ས་ཆ་དེ་ན་ར་ཁོང་གི་བསྟན་པ་དེ། དེ་ནས་ཡང་ནས་ཡང་དུ་རྒྱས་པར་འགྱུར་བའི་གི་ལུང་བསྟན་གྱིས་ཟིན་བསྡད་པ་དེ་འདྲ་གི་ཆེ་བ་ཅིག་ཡོད་ལེ་རེད། ལགས་སོ། དེ་ནས་དུས་འཁོར་རྩ་རྒྱུད་ཀྱི་ནང་ནས་དཔའ་བོ་ཐོད་པའི་དུམ་བུ་དང་དཔའ་མོ་རབ་དྭངས་མ་གཉིས་རྟག་ཏུ་བཞུགས་སའི་གི་གནས་ཁྱད་པར་ཅན་ཡིན་པ་དང་ནི། དེ་ནས་བདེ་མཆོག་62་ཀྱི་གནས་གཞི་ཁྱད་པར་ཅན་གནས་རི་ཕུན་སུམ་ཚོགས་པ་དེ་འདྲ་ཅིག་ཡིན་པ་གི་ད་ཆེ་བ་མང་པོ་བཤད་རྒྱུ་ཡོད་ལེ་རེད། དཔེར་ན་བདེ་མཆོག་གི་དཀྱིལ་འཁོར་གྱི་མཐའ་འཁོར་ལ་ད་དུར་ཁྲོད་བརྒྱད་ཟེར་ལེ་འདྲ་ལ་སོགས་པ་དེ་ཚོ་གི་སྐོར་གྱི་མདོར་ན། དཔལ་ལྡན་འཁོར་ལོ་སྡོམ་པ་གི་དཀྱིལ་འཁོར་གྱི་ཚད་དང་མཚན་ཉིད་ཚང་མ་དེ་འདི་གི་ནང་ལ་ཡང་ཚུལ་ནང་བར་གསུམ་མང་པོ་ཅིག་ལ་ཚང་བསྡད་པ་ལྟ་བུ་ད་དེ་འདྲ་གི་ཆེ་བ་བཤད་རྒྱུ་ཡོད་ལེ་རེད། དེ་ནས་ཡང་སྒོས་སུ་ང་ཚོ་རི་བོ་ཆེ་དགོན་པ་འདི་ད་སྟག་ལུང་བཀའ་བརྒྱུད་ཀྱི་དགོན་སྡེ་ཅིག་ཡོང་འདུག་དུས། དེ་གི་སྟག་ལུང་བཀའ་བརྒྱུད་འདི་སྲོལ་གཏོད་པ་པོ་སྟག་ལུང་ཐང་པ་ཆེན་པོ་བཀྲ་ཤིས་དཔལ་ལ་ཞུ་བ་དེ་གི་གདན་ས་དེ་ལྷ་ས་གི་ཉེ་འཁོར་འཕན་པོ་གཞུང་དེ་ན་ཡོད་ལེ་རེད། འཕན་པོ་གཞུང་དེ་ན་གདན་ས་དང་པོ་དེ་དེ་ན་སྟག་ལུང་ཡར་ཐང་དགོན་པ་དེ་ན་ཡོད་རེད་ལེ། དེ་ནས་ར་ཁོང་གི་ད་དགོན་པ་དེ་བརྒྱབ་ཚར་རུས་རྗེས་སུ་ཚུར་ད་འཕན་པོ་གཞུང་ནས་ཚུར་འདམ་གྱི་གླང་ལེན་ལ་ཁ་ཚོ་ས་དེ་ན་ར་ཚུར་ཡོང་ནི་ར་དེ་ནས་ར། དེ་ནས་རི་བོ་ཆེ་གི་ས་ཆ་དང་གནས་གཞི་འདི་ཚོ་ཚང་མ་དེ་བྱིན་གྱིས་བརླབས་ནས་ཁོང་གི་བསྟན་པ་དེ་ཉིད་དེ་ནས་རྒྱུན་རིང་པོ་ཅིག་ལ་འདི་ན་གནས་ཐུབ་པའི་གི་གནས་གཞི་བྱིན་གྱིས་བརླབས་བཞག་པ་དེ་འདྲ་ཅིག་ཡིན་པའི་རྒྱུ་མཚན་གྱིས་ཆེ་བ་ཅིག་བཤད་རྒྱུ་ཡོད་ལེ་རེད་ལ། དེ་ནས་ཡང་སྒོས་སུ་འདི་ན་ད་རི་བོ་ཆེ་དགོན་པ་འདི་ཚར་འདུག་པ་པོ། དེ་ནས་འགྲོ་མགོན་སངས་རྒྱས་དབང་རིན་པོ་ཆེ་ཞུ་ས་དེ། སྤྱི་ལོ་1276་ལོ་དེ་ལ་ད་འདི་ན་ཕེབས་ནི་ར། དེ་ནས་གཙོ་ཆེ་བ་དེ་ཡང་རྒྱབ་རི་འདི་གི་སྟེང་ལ་ཕེབས་བསྡད་ནི་ར། འདི་ན་ར་བཀྲ་ཤིས་མང་པོ་ཅིག་བརྗོད། ས་གཞི་འདི་བྱིན་གྱིས་བརླབས་ནི་ར། དེ་ནས་མདོར་བསྡུས་ན། རི་བོ་ཆེ་གི་ས་ཆ་འདི་ཉིད་གཙོ་བོར་གྱུར་པའི་གི་ཁམས་ཀྱི་ས་ཆ་མང་པོ་ཅིག་ཞབས་སོར་རྡུལ་དང་བྲལ་བའི་ཞིང་ཁམས་ཉིད་དུ་བྱིན་གྱིས་བརླབས་ནི་ར། ད་དེ་འདྲ་གི་གནས་གཞི་ཁྱད་པར་ཅན་ཅིག་ཡིན་པའི་རྒྱུ་མཚན་གྱིས་ཆེ་བ་ཅིག་བཤད་ལེ་རེད། ལྷག་དོན་དུ་རི་ཁོ་རང་གི་ཆགས་དབྱིབས་འདྲ་བོ་དེ་ལ་ད་རྒྱལ་ཆེན་རྣམ་ཐོས་སྲས་ཀྱི་ད་ཆགས་དབྱིབས་ཅིག་ཡོད་ལེ་རེད། རྣམ་ཐོས་སྲས་སེང་གེ་ལ་ཆགས་བསྡད་པ། ཚ་ཡིན་ན་རྒྱལ་མཚན་དང་ཡང་ན་ནུ་ལེགས་སྐྱབས་པ་བསྣམས་བསྡད་ཀྱི་ཡོད་ལེ། སེང་གེ་ཆགས་བསྡད་ཀྱི་ཡོད་ལེ། རྣམ་ཐོས་སྲས། འོ་ད་དེ་གི་རྣམ་པ་དེ་ཡོད་ལེ་རེད། དེ་གི་རྣམ་པ་ཡོད་རུང་རི་ཁོ་རང་གི་མིང་ལ་ཡང་ད་ལྟ་འདི་རྒྱལ་མཚན་དང་ནུ་ལེགས་ཟེར་ལེ་འདྲ་དང་དེ་ཚོ་གི་སྐོར་གི་རི་མིང་གཅིག་གི་ཆ་ཤས་ནང་ལ་དེ་འདྲ་མང་པོ་ཅིག་འདུས་བསྡད་ཀྱི། ལྷག་དོན་དུ་འདི་ཕར་ཕུ་ན་སོང་ནི་ར་དེ་ནི་ཚུར་བལྟས་ཡོང་ན་རི་ཁོ་རང་གི་ཆགས་དབྱིབས་ལ་ད་ལྟ་སེང་གེ་དེ་གི་མགོ་ཟེར་ལེ་ཟེར་ནི། སེང་གེ་གི་རྔ་མ་ཟེར། སེང་གེ་གི་རྐང་པ་ཟེར་ལེ་འདྲ། དེ་ནུ་ལེགས་དེ་གི་ཡོད་ས་གི་གནས་གཞི་ཟེར་ལེ་འདྲ། ལྷག་ཏུ་དེ་ནས་རྣམ་ཐོས་སྲས་ཀྱི་རྒྱལ་མཚན་དང་དབུ་དང་ཞྭ་ཚ་མང་པོ་ཅིག་དེ་ནས་འདི་ན་རེ་ཚོ་ནི་ཕར་ངོ་སྤྲོད་བཟོ་རྒྱུ་ཡོད་བསྡད་པ། གསལ་བོ་ཚོ་མཇལ་རྒྱུ་ཡོད་བསྡད་པ་ལྟ་བུ། ད་དེ་འདྲ་ཅིག་ཡིན་པའི་རྒྱུ་མཚན་གྱིས་ཆེ་བ་ཅིག་དེ་རེད། དེ་ནས་རེད། ཡང་སྒོས་སུ་དེ་འདྲ་གི་ཆེ་བ་དེ་ལ་བརྟེན་ནས་རི་བོ་ཆེ་གི་ཡུལ་སྡེ་ལྷ་སྡེ་མི་སྡེ་དང་བཅས་པ་ཚང་མ་འོ་དེ་ལ་དེ་ནས་དཔལ་འབྱོར་གྱི་ཁ་ནས་ལོ་རྒྱུས་ཀྱི་ཐོག་ལ་རྩ་བ་ཉིད་ནས་དཀའ་ངལ་འཕྲད་མ་མྱོང་པ་འདྲ་བོ་ཅིག་རེད། དེ་ཚོ་ཡང་ག་རེ་ལ་ཐུག་འདུག་རེད་ཟེར་ན། མདོར་བསྡུས་ན་རྒྱབ་རི་འདི་དེ་ནི་རྣམ་ཐོས་སྲས་ཀྱི་རྣམ་པ་ཅིག་གི་ཐོག་ནས་འགྱིང་ཚུལ་ཡོད་བསྡད་པ། རྣམ་པ་གི་ངོ་བོ་དེ་འདྲ་གི་གནས་བསྡད་པ་ཡིན་པའི་རྒྱུ་མཚན་གྱིས་ད་ང་ཚོ་གི་འདི་ལ་ཡང་དཔལ་འབྱོར་གྱི་ཁ་ནས་དཀའ་ངལ་མི་འཕྲད་ས་གི་ལོ་རྒྱུས་དེ་འདྲ་མདོར་བསྡུས་ན་ཆེ་བ་མང་པོ་ཅིག་བཤད་རྒྱུ་ཡོད་བསྡད་པའི་གི་ཆ་ནས་ད་རི་བོ་ཆེ་ཟེར་དེ་འདྲ་ཅིག་བཤད་ཀྱི་ཡོད་རེད་ལ། ལགས་སོ་ལགས་སོ་རྒན། ད་རི་བོ་ཆེ་དང་རི་འདི་ལ་ལྟ་ནས་རི་བོ་ཆེ་དགོན་པ། དགོན་པ་གི་མིང་དེ་རྫོང་གི་མིང་ལ་ཆགས་འགྲོ་ད། དེ་འདྲ་རེད་ལ། ད་ངས་འདི་གི་རྒྱ་ལུང་འདི་ད་ཁྲ་འཁྱིལ་མ་ཟེར་ར་རྒན་ལགས། རེད་ལ་རེད། ཁྲ་འཁྱིལ་མ་ཁྲ་འཁྱིལ་མ་ཟེར་གི་རྒྱུ་མཚན་ཅི་ཡིན་ན། ཁྲ་འཁྱིལ་མ་ཟེར་དགོས་དོན་དེ་ད་གཙོ་ཆེ་བ་གཙུག་ལག་ཁང་ཆེན་མོ་འདི་གི་ཚིག་གི་རྣམ་པ་གི་དེ་ལ་བརྟེན་ནས་ཁྲ་འཁྱིལ་མ་ཟེར་ཆགས་སོང་བ་རེད། སྤྱིར་བཏང་གི་ཚིག་གི་རྣམ་པ་འདི་སྟེང་ཁང་དང་བར་ཁང་འོག་ཁང་ཚང་མ་དེ་ཁ་དོག་དེ་མི་འདྲ་བའི་ཆ་ནས་ཁྲ་འཁྱིལ་མ་ཟེར་རྩ་བཤད་གི་ཡོད་རེད་ལ། ལྷག་ཏུ་གཙོ་ཆེ་བ་དེ་དེ་ནས་འོག་ཁང་གི་ད་ཚོམས་གདུགས་དེ། དེ་ནི་ཁྲ་བོ་ཡིན་བསྡད་པ་ཁྲ་འཁྱིལ་ལེ་གི་རྣམ་པ་གི་སྒོ་ནས་གནས་བསྡད་པ་ཡིན་པ། དེའི་རྒྱུ་མཚན་གྱིས་ཨོ་ད་དེ་འདྲ་གི་སྒོ་ནས་ཁྲ་འཁྱིལ་མ་ཟེར་བཤད་གི་ཡོད། དཀར་པོ་ནག་པོ་དམར་པོ་གསུམ་དེ་ར་ནི་ག་རེད་ལ་རེད། དེ་རྒྱུ་མཚན་ཅི་ཡིན་ན། འདི་རྒྱུ་མཚན་དེ་རི་བོ་ཆེ་དགོན་པ་འདི་གི་ད་ཡི་དམ་གཙོ་བོ་དེ་དཔལ་ལྡན་འཁོར་ལོ་སྡོམ་པ་བདེ་མཆོག་དང་། དེ་ནི་དགྱེས་པ་རྡོ་རྗེ་རྣམ་པ་གཉིས་ཡི་དམ་གཙོ་བོ་དེ་གཉིས་གཉིས་རེད། དེ་གཉིས་གཉིས་ཀྱི་ནང་ནས་དེ་ནི་དཔལ་ལྡན་དགྱེས་པ་རྡོ་རྗེ་ཟེར་གྱི་དེ་ཧ་གི་ལྷ་དེ་གི་དེ་ནི་ཞལ་གསུམ་ཅན་གྱི་དབུས་ཀྱི་ཞལ་དེ་མཐིང་མཐིང་ནག་ཡིན་པ། གཡས་ཞལ་དེ་དཀར་པོ་དང་གཡོན་དམར་པོ་ཡིན་པ་དེ་འདྲའི་གི་དེ་ནི་ལྷ་གི་ཞལ་དེ་གི་མཚོན་དོན་དེ་ལ་ཕར་སྦྱར་ནི་ར། ད་ལོ་རྒྱུས་ཀྱི་བཟོ་གཏམ་བཤད་ཀྱི་ནང་ལ་དེ་འདྲ་རེ་ཅིག་གསུངས་བཞག་ཡོད་རེད་ལ། རེད། མདོར་བསྡུས་ན་དགྱེས་པ་རྡོ་རྗེ་གི་ཞལ་ལ་རེད་རེད་རེད། བྲིས་བཞག་ཅིག་ལགས་སོ་ལགས་སོ། ང་ཚོས་གོ་དུས་ཡིན་ན་ད་ཁྲ་འཁྱིལ་མ་འདི་ནི་ད་ང་ཚོ་མི་རིགས་སྣ་མང་གི་ལག་རྩལ་དང་སྒྱུ་རྩལ་ལ་སོགས་པ་མཉམ་དུ་འདྲེས་བཞག་ཅིག་གི་ད་མི་རིགས་མཐུན་སྒྲིལ་གྱི་རྟགས་མཚན་ཆེན་པོ་ཅིག་རེད། དེ་ག་རེ་རེད། ད་དེ་ལ་ཐོག་དང་པོ་འདི་བཞེངས་ཡོང་བའི་གནས་སྐབས་སུ། བཞེངས་མཁན་གྱི་མི་སྣ་གི་ནང་ལ་རྒྱ་གར་འཕགས་པའི་ཡུལ་གྱི་བལ་པོ་ཛ་ཡ་དང་ནི། དེ་ནས་རེད། མངའ་རིས་ཀྱི་ས་ཆ་ནས་གུང་ཐང་པ་དབང་ཚང་འབུམ་ཟེར་ལེ་འདྲ། དེ་མདོ་ཁམས་དཔོན་ཆེན་ལ་སོགས་པ་མང་པོ་ཅིག་ལྷག་ཏུ་རྒྱ་ནག་གི་ནང་ཁུལ་གྱི་མི་སྣ་མང་པོ་ཅིག་ལྷན་ཅིག་ཏུ་འདུས་ནི་ར། མདོར་ན་ཡ་གླིང་ཤར་རྒྱུད་ཀྱི་མི་རིགས་མང་པོ་ཅིག་གི་མི་སྣ་དེ་ལྷན་འཛོམས་བཟོས་བསྡད་ནི། བཟོ་ལས་ལག་རྩལ་བ་མང་པོ་ཅིག་མཉམ་དུ་འཛོམས་བསྡད་ནི་ར། དེ་ནས་འདི་བཞེངས་ནི་རེད། དེ་བཞེངས་ཡོང་དུས་རྒྱུ་མཚན་གྱིས་ད་མི་རིགས་མང་པོ་ཅིག་གི་མི་རིགས་མཐུན་སྒྲིལ་གྱི་རྣམ་པ་གི་ངོ་བོ་དེ་གསལ་བོར་མཚོན་ཐུབ་པ། ལྷག་དོན་དུ་མི་རིགས་མང་པོ་ཅིག་གི་བཟོ་གནས་ཀྱི་ཉིང་བཅུད་དེ་ལྷན་ཅིག་ཏུ་འདུས་བསྡད་པ་ལྟ་བུ། ད་དེ་འདྲ་ཅིག་ཡིན་ཟེར་ནས་ཁོ་བཤད་ཀྱི་ཡོད་རེད་ལ། ད་འདི་གི་དེའི་སྐབས་སུ་ལ་གཙོ་དང་པོ་ད་གཉིས་པ་གསུམ་པ་ཚོ་ཡིན་དུས་མི་རིགས་སོ་སོ་གི་ལག་རྩལ་ཆེ་ཆུང་ན་ག་འདྲ་ཡིན་ན། རེད་རེད། ད་འོག་ཁང་འདི་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པ་གི་བཟོ་བཀོད་ཕུན་སུམ་ཚོགས་པ་ཡིན་པ། བར་ཁང་འདི་དེ་ནི་རྒྱ་ནག་གི་བཟོ་བཀོད་ཡིན་པ། སྟེང་ཁང་འདི་རྒྱ་གར་གྱི་བཟོ་བཀོད་ཡིན་པ། དེ་འདྲ་གི་ཡར་གླིང་གི་མི་རིགས་མང་པོ་ཅིག་གི་ད་བཟོ་བཀོད་ཕུན་སུམ་ཚོགས་པ་ཡིན་བསྡད་པ། དེ་གི་ཆ་ནས་ད་ནི་མི་རིགས་མང་པོ་ཅིག་གི་ཡང་སྤྱི་ཚོགས་བཟོ་ལས་ཀྱི་ཉིང་བཅུད་འདུས་བསྡད་པ་ལྟ་བུ། མདོར་བསྡུས་ན་ཁོ་འདི་བཟོ་མཁན་གྱི་ཆ་ནས་མི་རིགས་མང་པོ་ཅིག་ཡོང་བསྡད་པའི་གི་ཆ་ནས་མི་རིགས་མང་པོའི་བཟོ་གནས་ཀྱི་ཉིང་བཅུད་འདུས་བསྡད་པ་དང་། ཕྱོགས་གཉིས་ནས་འདི་ཁོ་རང་གི་གྲུབ་ཆ་གི་ཆ་ནས་བཟོ་བཀོད་ཀྱི་ཆ་ནས་ཡིན་ན་ཡང་ད་མི་རིགས་མང་པོ་ཅིག་གི་བཟོ་བཀོད་ཀྱི་རྣམ་པ་དེ་ཚོ་འདུས་བསྡད་པ་ཡིན་པའི་རྒྱུ་མཚན་གྱིས་ད་མདོར་བསྡུས་ན་ད་མི་རིགས་མང་པོ་ཅིག་གི་ རེད་རེད། མཐུན་སྒྲིལ་གྱི་རྣམ་པ་དེ་མཚོན་ཐུབ་ཀྱི་ཡོད་པ་དེ་འདྲ་ཅིག་ཡོང་གི་རེད། ཁྲ་འཁྱིལ་མ་ཁོ་རང་གི་ལག་རྩལ་ལ་ཁྱད་ཆོས་ཡོད་པ་མི་རིགས་མང་པོ་གི་ཁྱད་ཆོས་མ་ཟད། ད་ང་ཚོ་ཁྲ་འཁྱིལ་མ་བཞེངས་ནས་ལ་ལོ་མང་པོ་ཞིག་འགྲོ་ཚར་ཟེར། ད་དུས་ཚོད་ནམ་ཙམ་ཞིག་ད་བར་དུ་ལོ་ག་ཚོད་རེད་ཚར་ན། ད་ལོ་འདིར་རི་བོ་ཆེ་དགོན་པ་འདི་སྤྱིར་བཏང་ཆོས་རྗེ་སངས་རྒྱས་དབོན་རིན་པོ་ཆེ་ཞུ་ས་ཁོང་གི་སྤྱི་ལོ་1276་དེ་ལོ་དེ་ལ་ཚར་བཏབ་ལེ་རེད། ལགས་སོ། དེ་མཚམས་དེ་ནས་ཁོང་རང་གི་མཚམས་དེ་ནས་ཆོས་རྗེ་ཁྲི་རབས་གཉིས་པ་ཆོས་སྐུ་ཨོ་རྒྱན་མགོན་པོ་ཞུ་ས་ཁོང་གིས་དེ་ནས་སྤྱི་ལོ་1320་ལོ་དེ་ལ་རི་བོ་ཆེ་དགོན་པ་འདི་རྨང་བཏིང་། 27་ལོ་ལེགས་གྲུབ་བྱུང་། 28་ལོ་དེ་ལ་དེ་ནས་ནང་གི་སྐུ་གསུང་ཐུགས་རྟེན་དང་ཕྱི་གི་གཙུག་ལག་ཁང་དང་བཅས་པ་རྟེན་དང་བརྟེན་པར་བཅས་པ་ཚང་མ་ལ་དེ་ནས་འདི་རབ་གནས་ཀྱི་མཛད་སྒོ་དེ་ལྷན་ཅིག་ཏུ་ཚུགས། དེའི་ཁ་ལ་ད་འདིའི་བཟོ་ལས་ལག་རྩལ་བ་ཚང་མ་དེ་ལ་ཡོང་དེ་མཉམ་དུ་ཕུལ། དེ་འདྲ་བའི་ཡོང་དུས་དེ་ནས་བཟུང་སྟེ་ད་རི་བོ་ཆེ་གི་སྒྲུབ་མཆོད་དུས་ཆེན་མཛད་རྒྱུ་གི་དུས་ཚོད་ཁྱད་པར་ཅན་དེ་དེ་ནས་འགོ་བཟུང་སྟེ་དེ་ནས་ཚུགས་སོང་བ་གི་ལོ་རྒྱུས་དེ་འདྲ་ཅིག་ཡིན་པའི་རྒྱུ་མཚན་གྱིས་མདོར་ན་ད་ལོ་700་ཟིན་ནས་ལ་ད་ལོ་ཁ་ཤས་ཡང་ཕལ་ཆེར་700་ཟིན་ལ་ཉེ་བསྡད་པ་དང་དེ་འདྲ་ཅིག་རེད་ལ། རེད་རེད་རེད། ད་ང་ཚོ་ཁྲ་འཁྱིལ་མ་ནི་རྒྱལ་ཁབ་རིམ་པའི་རིག་དངོས་སྲུང་སྐྱོབ་སྡེ་ཚན་ཅིག་ཡིན་པའི་ནང་གི་ད་རིག་དངོས་མང་པོ་ཡོད་རེད་ཟེར། རེད་ལ། མ་ཚད་ཕྱི་གི་བཀོད་པ་འདི་ནི་མི་རིགས་མང་པོ་གི་ད་ལག་རྩལ་གཅིག་ཏུ་འདུས་པ་རེད་ཟེར། ད་དེ་ལ་སྒྱུ་རྩལ་གྱི་ཐད་ནས་འཛུགས་སྐྲུན་གྱི་ཐད་ནས་ཁྱད་ཆོས་མང་པོ་ཡོད་རེད་ཟེར། དགེ་བཤེས་རང་གི་གཟིགས་ས་ལ་ད་ཁྲ་འཁྱིལ་མ་ལ་འཛུགས་སྐྲུན་གྱི་ཐད་ནས་ཁྱད་ཆོས་ཅི་འདྲ་ཅི་འདྲ་འདུག་འཛུགས་སྐྲུན་གྱི་ཐད་ནས་ཁྱད་ཆོས་གཙོ་ཆེ་བ་དེ་ཆོས་ཕྱོགས་ཀྱི་ཐད་ནས་ཡིན་ན་ཁྱད་ཆོས་མང་པོ་ཡོད་རེད། ལགས་སོ་གི། ཚིག་གི་རྣམ་པ་གི་བཟོ་ཡག་གི་ཐད་ནས་ཡིན་ན། རྒྱ་གར་ཟངས་གླིང་གི་དཀྱིལ་འཁོར་ཆེན་པོ་གི་ཚད་དང་མཚན་ཉིད་ཡོངས་སུ་རྫོགས་བསྡད་པ་ལྟ་བུ། ནང་ལྟར་ན་ད་དཔལ་ལྡན་འཁོར་ལོ་སྡོམ་པ་བདེ་མཆོག་གི་ཐུགས་གསུང་སྐུ་ཡི་འཁོར་ལོ་གི་དཀྱིལ་འཁོར་གྱི་ཚད་དང་མཚན་ཉིད་རྫོགས་བསྡད་པ་ལྟ་བུ། གསང་བ་ལྟར་ན་དེ་ནས་འོག་མིན་སྟུག་པོ་བཀོད་པའི་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་གི་དཀྱིལ་འཁོར་གྱི་ཚད་དང་མཚན་ཉིད་རྫོགས་བསྡད་པ་ལྟ་བུ། ཆོས་ཕྱོགས་ནས་ཚོགས་བཅད་ནས་དེ་འདྲ་བཤད་ཀྱི་ཡོད་རེད། དེ་ནས་ལྷག་ཏུ་སྐུ་གསུང་ཐུགས་ཀྱི་དེ་ནས་ལྷ་ཁང་མི་འདྲ་བ་རྣམ་པ་གསུམ་ ཡོད་བསྡད་པ་ལྟ་བུ། ཡང་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་རྣམ་པ་གསུམ་མཚོན་པའི་གི་དེ་ནས་ཆི་ཟེར་རུང་ཁང་བརྩེགས་རིམ་པ་རྣམ་པ་གསུམ་ཡོད་བསྡད་རྒྱུ། དེ་འདྲའི་གི་སྐོར་ནས་བཤད་རྒྱུ་ཡོད་བསྡད་པ། ལྷག་དོན་དུ་དེ་ནས་རི་བོ་ཆེ་གི་ས་ཆ་འདི་ཞབས་ཚུགས་རྡོ་དུ་བྲལ་བའི་ཞིང་ཁམས་ཡིན་ཚུལ་བཤད་གི་ཡོད་རེད། ཞབས་ཚུགས་རྡོ་དུ་བྲལ་བའི་ཞིང་ཁམས་ཡིན་པའི་རྒྱུ་མཚན་གྱིས་དེ་ནས་རྒྱལ་བ་མི་འཁྲུགས་པ་གི་དཀྱིལ་འཁོར་གྱི་ཚད་དང་མཚན་ཉིད་ཡོངས་སུ་རྫོགས་བསྡད་པ་ལྟ་བུ་དེ་འདྲ་བཤད་གི་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ལྷག་དོན་དུ་ད་དཔལ་ལྡན་དགྱེས་པ་རྡོ་རྗེ་གི་དེ་ནས་དགྱེས་པ་རྡོ་རྗེ་ལྷ་དགུ་བདག་མེད་པ་ལྷ་མོ་15་ལ་སོགས་པ་གི་དཀྱིལ་འཁོར་གྱི་ཚད་དང་མཚན་ཉིད་ཡོངས་སུ་རྫོགས་བསྡད་པ་ལྟ་བུ། དེ་འདྲ་ཡིན་དུས་ད་ཆོས་ཚུལ་གྱི་ཐད་ནས་ཡིན་ན་འདི་ང་ཚོ་རྒྱུད་སྡེ་ད་རིམ་པ་རྣམ་པ་བཞི་ཟེར་ནས་བཤད་གི་ཡོད་རེད་ལ། རྒྱུད་སྡེ་རིམ་པ་རྣམ་པ་བཞི་གི་དཀྱིལ་འཁོར་ག་རེ་ལ་སྦྱར་སོང་ན་ཡང་ཚང་མ་དེ་ལ་སྦྱར་རྒྱུ་ཡོད་བསྡད་པ་ལྟ་བུ། ད་དེ་འདྲ་གི་ཆེ་རང་བཞིན་ལྷུན་གྱིས་གྲུབ་པའི་དཀྱིལ་འཁོར་ཆེན་པོ་ཅིག་དང་། དེ་ནས་རྩ་མཆོག་སོགས་ཀྱི་ཆོས་37་གྱི་མཚོན་དོན་ཡོངས་སུ་རྫོགས་བསྡད་པ་ལྟ་བུ། ད་ལྷུན་གྱིས་གྲུབ་པའི་དཀྱིལ་འཁོར་དེ་འདྲ་ཅིག་ལ་ཡོད་བསྡད་པའི་རྒྱུ་མཚན་གྱིས་ཆོས་ཚུལ་གྱི་ཐོག་ནས་ཡིན་ན་ཡང་ད་ངོ་མཚར་བའི་ཁྱད་ཆོས་མང་པོ་ཡོད་བསྡད་པ་ལྟ་བུ་དེ་འདྲ་ཅིག་རེད། ལྷག་ཏུ་བཟོ་ལས་ལག་རྩལ་གྱི་ཐོག་ནས་བསམ་བློ་གཏོང་པ་ཡིན་ན་གཙོ་བོ་དེ་ད་འདི་བཟོ་ལས་ཀྱི་ཁོ་རང་བཟོ་བཀོད་ཀྱི་རྒྱུ་ཆ་གི་ཐད་ནས་ཡིན་ན་ད་གྱང་དང་རྩིག་པ་རྣམ་པ་གཉིས་དེ་གཙོ་བོ་རེད། གྱང་དང་གྱང་། འདི་ཚོ་ཚང་མ་རྩ་དང་པོ་ཚང་མ་གྱང་རེད་ཡ། རྩ་དང་པོ་ཚང་མ་དེ་གྱང་རེད། གྱང་དང་རྩིག་པ། གྱང་དང་རྩིག་པ། ཚིག་གི་རིམ་པ་གཅིག་གྱང་རེད། ནང་གི་རིམ་པ་གཅིག་དེ་རྩིག་པ་རེད་འདོད་རེད། ལགས་སོ། ཚིག་གི་གྱང་གི་རིམ་པ་དེ་མཐོ་ཚད་གཅིག་ཡོད་ལེ་རེད། ནང་གི་རྩིག་པ་གི་རིམ་པ་དེ་ཁང་པ་རྩ་གཉིས་ཏག་ཏག་ཡ་ཡོད་བསྡད་པ་ལྟ་བུ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་འདི་གྱང་གི་རིག་གནས་འདི་ཅི་གྱང་ལྟ་བུ་ལ་ཆ་མཚོན་སོང་བ་ཡིན་ན། ད་རི་བོ་ཆེའི་དགོན་པ་འདི་གསར་དུ་མ་བཏབ་པའི་གོང་རོལ་ནས་དེ་ནས་ས་ཆ་འདི་ན་ད་གྱང་གི་རིག་གནས་ཕུན་སུམ་ཚོགས་པ་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་གྱང་གི་རིག་གནས་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་གཞི་བཞག་བྱས་ནས་བཟོ་ལས་ལག་རྩལ་དེ་གཞི་བཞག་བྱས་ནས་དེ་ནས་ཁྱད་ཆོས་གཙོ་བོ་དེ་ད་གྱང་གི་རིག་གནས་ཕུན་སུམ་ཚོགས་པ་ཡོད་བསྡད་རྒྱུ་ཅིག་དེ་རེད། གྱང་གི་རིག་གནས་ལ་ཆ་མཚོན་སོང་བ་ཡིན་ན་འདི་ཐོག་དང་པོ་མ་བཞེངས་པའི་གོང་རོལ་ནས་རེད། བོད་ཀྱི་ས་ཆ་ག་ནས་འགྲོ་རྒྱུ་ན་ད་གྱང་གི་ཁང་པ་ག་ས་ག་ལ་ཚོ་མང་པོ་ལ་ཡོད་བསྡད་པ་ལྟ་བུ་རེད། དེ་ཡིན་ན་ཡང་གྱང་ཆེས་གསར་ཤོས་དང་ཕུན་སུམ་ཚོགས་ཤོས་དེ་ད་རི་བོ་ཆེ་དགོན་པ་གི་གྱང་འདི་རེད་དྲན་གྱི་འདུག་དེ་ཆི་རེད་ཟེར་ན་ད་འདི་གྱང་གི་ཞེང་ཁ་ཡིན་ན་ཧ་ཅང་གི་ཚད་མཐོ་པོ་ཡོད་བསྡད་པ། དེ་ནས་གྱང་གི་ས་ཆུ་གི་ཐད་ནས་ཡིན་ན་ཡང་ས་ཆ་ཆེན་པོ་ཡོད་བསྡད་པ། ལྷག་ཏུ་གྱང་གདུང་ཚུལ་གྱི་ཐད་ནས་ད་ངོ་མཚར་བ་མང་པོ་ཡོད་ལ་རེད། དཔེར་ན་ད་གདུང་བའི་གནས་སྐབས་སུ་གདུང་མཁན་གྱི་ལག་ཆ་གི་གྱང་ཏོ་བརྫིས་སོང་ནས་འདྲ། དེ་ནས་གྱང་གི་གྱང་ཕུར་བརྫིས་སོང་ནས་འདྲ། འཇིམ་ཕུར། སྟེང་གི་གྱང་རམ་བརྫིས་སོང་ནས་འདྲ། དེ་ནས་ས་ཁུ་ཏང་བརྫིས་སོང་ནས་འདྲ། ད་ས་དེ་ཚོ་གྱང་ས་ལ་ཡག་བཙོག་བཟང་ངན་བརྟག་ཐབས་འདྲ་མི་འདྲ་མང་པོ་ཡོད་བསྡད་རྒྱུ། ད་དེ་ལ་ཡང་གྱང་གདུང་བའི་གནས་སྐབས་སུ་གྱང་མཁན་དང་དེ་ནས་གྱང་གི་ས་ཁུ་མཁན་དང་གྱང་དངོས་སུ་གདུང་མཁན་དེ་འདྲ་གི་སྐོར་གྱི་ཆེད་གོ་རིམ་རིམ་པ་མང་པོ་ཅིག་ཡོད་བསྡད་པ། ཕུན་སུམ་ཚོགས་རྒྱུ་མང་པོ་ཅིག་ཡོད་བསྡད་པ། ལྷག་དོན་དུ་དེ་ནས་གྱང་དེ་གདུང་ཡོང་བའི་གནས་སྐབས་སུ་ད་དཔེར་ན་གྱང་གླུ་བརྒྱ་ཕྲག་མང་པོ་ལེན་རྒྱུ་ཡོད་བསྡད་པ། ཨོ། གྱང་གླུ་དེ་འདྲ་མང་པོ་ཡོད་ལ། གྱང་གླུ་བརྒྱ་ཕྲག་མང་པོ་འདུག་ད་འདི་ན་ར་གྱང་གླུ་ཤེས་མཁན་ཁ་ཤས་ལ་གྱང་གླུ་300། 200་དེ་འདྲ་ཤེས་མཁན་མང་པོ་འདུག་དེ་ཚོ་འདྲ་ཡིན་ན་གྱང་གླུ་མི་འདྲ་བ་མང་པོ་ཡོད་བསྡད་རྒྱུ། དེ་ཚོ་གྱང་གླུ་རེ་རེ་ལ་ཁོ་དབྱངས་རྟ་མི་འདྲ་བ་འགྱུར་ཁུག་མི་འདྲ་བ་རེ་རེ་ཡོད་བསྡད་རྒྱུ། དབྱངས་རྟ་འགྱུར་ཁུག་མི་འདྲ་བ་རེ་རེ་ལ་ཡང་ཁོ་ཉམས་འགྱུར་མི་འདྲ་བ་རེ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 ་ཡོད་བསྡད་རྒྱུ། དེ་ཚོ་ལ་ཡང་ད་ཅི་གྱང་གླུ་དེ་ཚོ་ཉན་ཡོང་བའི་གནས་སྐབས་སུ་ང་ཚོ་བོད་ཀྱི་ཆེས་གདོད་མའི་དུས་ཀྱི་རྣམ་པ་གི་ཆེས་ཚོར་བ་འདྲ་དེ་ཚོ་མངོན་ཐུབ་རྒྱུ། ཧ་ཅང་གི་ཆེས་ལྷིང་འཇགས་ཡིན་པ། ཞི་འཇམ་ཡིན་པ། བག་ཕེབས་ཡིན་པ། ད་དེ་འདྲའི་གི་ཆེས་གྱང་གི་རིགས་གྱང་གླུ་གཅིག་པུ་གི་ནང་ལ་ཡང་ང་ཚོ་བོད་ཀྱི་རིག་གནས་མང་པོ་ཅིག་དད་པ་ཟེར་ལེ་འདྲ་དང་ད་སེམས་ཁམས་མང་པོ་ཅིག་འདུས་བསྡད་པ་ལྟ་བུ། ད་དེ་འདྲ་ཅིག་གི་གྱང་གླུ་མང་པོ་ཅིག་ཡོད་བསྡད་པ། གྱང་གླུ་མི་འདྲ་བ་རེ་རེ་ལ་ཡང་འགྱུར་ཁུག་དབྱངས་རྟ་མི་འདྲ་བ་རེ་རེ་ཡོད་བསྡད་པ། ད་དེ་ཚོ་གྱང་གདུང་ཡོང་ལེ་གནས་སྐབས་སུ་ཡང་དཔེར་ན་གྱང་དྲག་ཏུ་གདུང་བའི་གི་རྣམ་པ་དང་ག་ལེ་གདུང་ནི་མེ་སོ་རྒྱག་ནི་ག་ལེ་གྱང་གླུ་ལེན་མཁན་ག་ལེ་ག་ལེ་གདུང་། ཡང་གྱང་གླུ་རེ་རེ་ཕར་རྫོགས་འགྲོ་བའི་གནས་སྐབས་སུ་སུམ་གདུང་དང་བཞི་གདུང་དང་བཞི་མ་བཞི་ལེན་ལ་སོགས་པ་གི་སྒོ་ནས་འཁྲབ་འོང་ནི་རེད་ལ། ད་གྱང་དེ་ཕོ་ཤ་ལི་གི་ཆེད་དང་། རེད་རེད་རེད། དེ་འདྲ་ཚོ་རེ་རེ་ལ་ཡང་ད་སྒྱུ་རྩལ་མི་འདྲ་བ་མང་པོ་ཡོད་བསྡད་པ། གྱང་གི་དེ་ཁྱད་ཆོས་གཙོ་བོ་ཨ་རེད། གྱང་དང་ད་རྩིག་པ་དེ་ནས་ཤིང་གཙོ་བོ་དེ་འདྲ་རེད་ཨ། རེད་ལ་རེད། ལགས་སོ། རེད་ལགས་སོ། རེད། ཕྱི་གི་ངོ་མ་ཁྱད་ཆོས་སྤྲ་མོ་ཡོད་ཟེར། ད་ནང་གི་ཁོ་རུ་གི་བཀོད་སྒྲིག་བཟོ་སྟངས་ནང་ལ་ཁྱད་ཆོས་མང་པོ་ཡོད་ཀྱི་རེད། ནང་གི་བཀོད་སྒྲིག་བཟོ་སྟངས་ནི་ཁྱད་ཆོས་མང་པོ་ཡོད་རེད་ལ། གཙོ་ཆེ་བ་ཚིག་གི་རྩིག་པ། ཚིག་གི་རིམ་པ་དེ་གྱང་གི་རིམ་པ་ཅིག་རེད་ལ། དེའི་མཚམས་དུ་ནི་རྩིག་པ་གི་རིམ་པ་ཅིག་ཡོད་ལ་རེད། དེ་ནས་རྩིག་པ་གི་རིམ་པ་དང་གྱང་གི་རིམ་པ་གཉིས་བར་དུ་ན་ར་བར་ཁྱམས་ཉ་བོ་གཉིས་ཡོད་ལ་རེད། དེ་འདྲ་ཡིན་ན་བར་ཁྱམས་འོག་མ་དེ་དེ་ནི་མགོན་པོ་ཕྱག་བཞི་པ་དང་དཔལ་ལྡན་གར་གྱི་མགོན་པོ་ལ་སོགས་པ་ལྷ་ཁྲོ་བོ་ཕོ་རྒྱུད་ཐམས་ཅད་ཀྱི་བཞུགས་གནས་ཀྱི་རྣམ་པ་དེ་འདྲ་ཅིག་རེད། བར་ཁྱམས་དེའི་སྟེང་མ་དེ་འདྲ་ཡིན་ན་དཔལ་ལྡན་དུད་སོལ་ལྷ་མོ་ལ་སོགས་པ་ལྷ་མོ་མོ་རྒྱུད་ཐམས་ཅད་ཀྱི་བཞུགས་གནས་ཡིན་ཟེར་ན། ད་བར་ཁྱམས་དེ་ན་གཙོ་བོ་ཆོས་སྐྱོང་ཕོ་རྒྱུད་མོ་རྒྱུད་ཐམས་ཅད་ཀྱི་བཞུགས་གནས་ཀྱི་རྣམ་པ་བྱས་ནས་བར་ཁྱམས་རིམ་པ་རྣམ་པ་གཉིས་ཡོད་བསྡད་རྒྱུ་དེ་འདྲ་ཅིག་རེད། དེ་ནས་དེ་ནས་ཡར་ནང་ལ་ཡར་འཛུལ་སོང་ན་ད་ནང་ལ་གཙོ་ཆེ་བ་དེ་དེ་ནས་དཔེར་ན་བདེ་མཆོག་62་ཀྱི་དཀྱིལ་འཁོར་ལ་ཕར་སྦྱར་སོང་ན་དེ་ནས་ ཐུགས་གསུང་སྐུ་ཡི་འཁོར་ལོ་རིམ་པ་རྣམ་པ་གསུམ་དེ། དེ་ནས་འོག་ཁང་དང་བར་ཁང་སྟེང་ཁང་རྣམ་པ་གསུམ་དེ་ལ་ཕར་ད་རྒྱབ་རྒྱུ་ཡོད་བསྡད་པ། དེ་ནས་ཤིང་དེ་ཚོ་གི་སྤྱིར་བཏང་གི་ང་ཚོ་ཕར་རྣམ་པ་གི་ཐོག་ནས་ཕར་ལྟ་ཡོང་དུས་ཡང་ལྷ་ཁང་གི་གདུང་མ་དང་ལྕམ། དེ་ནས་དེང་སང་གི་དེ་སེང་གེ་རྫི་ལ་འདྲ་ལ་སོགས་པ་དེ་འདྲ་གི་སྐོར་གི་ཤིང་ཆ་ག་ར་མང་པོ་བྱས་ལ། ད་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཡང་ཕུན་སུམ་ཚོགས་པ། དེ་ཡང་ལྷག་ཏུ་ཆེ་ཆེས་གདོད་མའི་གི་དུས་ཀྱི་གནའ་བོའི་གི་ཆེ་འཛུགས་སྐྲུན་དང་། དེ་སྒྱུ་རྩལ་གྱི་ཉམས་འགྱུར་ལ་སོགས་པ་ད་ཕུན་སུམ་ཚོགས་པ་མང་པོ་ཅིག་འདུས་བསྡད་པ་དང་། ཀ་བ་ག་ཚོད་ཡོད་ན་འདི་ཤེས། ཀ་བ་འོག་ཁང་ལ་ད་ཀ་བ་གཙོ་ཆེ་བ་ཀ་བ་100་གི་མིང་རེད། ཡིན་ན་ཡང་ཀྱི་ཧོ་ཏུ་ནི་ར་ཀ་བ་ད་རྗེས་ས་ཆེ་ཕར་ལེན་འགྲོ་རེད་ལ། ལུང་སོང་ནི་གི་རྣམ་པ་ཅིག་རེད། ད་དེ་ནི་ཡ་རྣམ་གཡེང་གི་རྣམ་པ་རེད་དོ། ད་དེ་ཚོ་ལ་ཡང་ཁྱད་ཆོས་ད་ཆུ་ཚོད་གི་ཐོག་ནས་ཚུར་སྦྱར་ན་སྤྱིར་བཏང་གི་ཁོ་རང་གི་ཁང་བ་གི་བཟོ་ལུགས་གི་ཆེ་ནང་གི་ད་གསར་ཆ་ལ་སོགས་པ་ག་ནས་སྦྱར་ན་ཡང་སྦྱར་རྒྱུ་ཡོད་བསྡད་པ་ལྟ་བུ་མང་པོ་ཅིག་ད་ཕུན་སུམ་ཚོགས་པ་འདྲ་བོ་དེ་འདྲ་ཅིག་རེད་ལ། ལགས་སོ། དེ་ནས་འདི་ཚུར་དང་ནི་སྟེང་ན་འདྲ་ནང་གི་སོང་ན་ཡ་སོང་ན་འདྲ་གང་ལྟར་འདི་ད་ཚུགས་ཀྱི་མཚམས་བརྒྱད་ནས་སྐུ་མགྲོན་ག་འདྲ་ཅིག་ཕེབས་ཡོང་ན་ཡང་། འདི་གི་ལྷ་ཁང་འདི་ཚུར་ནས་མཇལ་མ་ཐག་ཏུ་སང་ལ་ཅིག་ངོ་མཚར་བའི་གི་རྣམ་པ་འདྲ་བོ་ཅིག་དང་ངོ་མཚར་བའི་གི་ཅིག་ཚོར་བ་འདྲ་བོ་ཅིག་དང་ལྷག་ཏུ་དད་པ་དབང་མེད་དུ་འཆོར་འགྲོ་བ་ལྟ་བུ་ད་དེ་འདྲའི་གི་ཅིག་ཁྱད་ཆོས་ཕུན་སུམ་ཚོགས་པ་ཡོད་བསྡད་པ། དེ་ནས་ནང་དུ་ཡར་སོང་ན་ཡང་དེ་ནང་བཞིན་ཅིག་གི་ཅིག་ངོ་མཚར་བའི་གི་སེམས་ཚོར་ཚོར་བ་མང་པོ་ཅིག་ལབ་ཐུབ་ཀྱི་ཡོད་པ། ལགས་སོ། ད་དེ་འདྲ་ཅིག་ཡིན་པ་དང་ནི་འདི་གི་ཚུར་ལོགས་རེད་ནང་ལོགས་མང་པོ་ཅིག་ལ་ད་སྐོར་ར་ལྷ་ཚ་བཙན་གྱི་རྒྱུན་རྩ་བ་ཉིད་ནས་མི་ཆད་རྒྱུ་ད་དེ་འདྲའི་གི་སྐོར་གི་ཅིག་ད་ལྟ་བོད་མདོ་དབུས་ཁམས་གསུམ་ཡིན་ན་འདྲ་ཡང་ན་འཛམ་གླིང་གི་ས་ཆ་ག་ནས་སོང་ན་ད་འདི་ལྟ་བུ་གི་ཆེས་མཛེས་སྡུག་ཕུན་སུམ་ཚོགས་པ་ཁྱད་ཆོས་ལྡན་པ་ཅིག་ད་མཐོང་དཀོན་པ་ལྟ་བུ། ལགས་སོ། ད་དེ་འདྲ་ཅིག་རེད་འདུག་ལགས། རེད་རེད་རེད། ད་ང་ཚོ་སྤྱིར་བཏང་བོད་ཀྱི་ཨར་སྐྲུན་གྱི་ཐད་ནས་བཤད་པ་ཡིན་ན་ད་དང་པོ་གི་ལོ་ངོ་2000་ཙམ་སྔོན་ལ་ཕོ་བྲང་ཡུམ་བུ་བླ་སྒང་ཡིན་ན་འདྲ། ལོ་ངོ་1000་ཁ་ལྷག་གི་ཕོ་བྲང་པོ་ཏ་ལ་ཡིན་ན་འདྲ། ད་ལོ་ངོ་700་ཁ་ལྷག་གི་ད་ཁྲ་ཆེ་མ་ཡིན་ན་འདྲ། ད་ཁུ་རུ་ཆེ་ཆེ་མང་པོ་འདུག་བ། རེད་ལགས་རེད། ད་དེ་ཚོ་བཀའ་འདྲི་འདུག་ང་ཚོ་མཉམ་དུ་ཅིག་ལྟ་གི་ཡོད་གི་ལགས། ལགས་སོ་ལགས་སོ། ལགས་སོ་གི། ལགས་སོ། ཕྱི་ལོ་2006་ལོར་རྒྱལ་སྲིད་སྤྱི་ཁྱབ་ཁང་གིས་རྒྱལ་ཁབ་རིམ་པའི་གཙོ་གནད་རིག་དངོས་སྲུང་སྐྱོབ་སྡེ་ཚན་དུ་བཞག་པའི་གཙུག་ལག་ཁྲ་ཆེ་མ་ནི། སངས་རྒྱས་དབོན་གྱིས་ཕྱི་ལོ་1276་ལོར་ཐོག་མར་རི་བོ་ཆེ་དགོན་པ་ཕྱག་བཏབ་པ་དང་། དེ་རྗེས་ཁྲི་རབས་གཉིས་པ་ཆོས་སྐུ་ཨོ་རྒྱན་མགོན་པོས་ཕྱི་ལོ་1320་ལོར་གཙུག་ལག་ཁྲ་ཆེ་མ་ཞེས་པའི་ས་འདུ་གནང་ཞིང་ཕྱི་ལོ་1328་ལོར་ལེགས་པར་གྲུབ། གཙུག་ལག་ཁྲ་ཆེ་མའི་ཕྱི་ཡི་འཛུགས་སྐྲུན་ལ་མི་རིགས་མང་པོའི་ལག་རྩལ་གྱི་ཁྱད་ཆོས་ལྡན་པ་མ་ཟད། ནང་གི་སྐུ་གསུང་ཐུགས་རྟེན་དང་རིག་དངོས་ལ་ངོ་མཚར་གྱི་གཏམ་རྒྱུད་མང་པོ་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཁམས་རི་བོ་ཆེ་ལ་སོང་ནས་གཙུག་ལག་ཁྲ་ཆེ་མའི་ཕྱི་ཡི་བཀོད་པ་དང་ནང་གི་རིག་དངོས་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། རེད། གཟིགས་མོ་ལྷན་རྒྱས་མུ་མཐུད་དེ་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ད་ང་ཚོ་ཁྲ་ཆེ་མ་གི་ཐོག་བརྩེགས་དང་པོ་ནི་ང་ཚོ་བོད་ལུགས་ཀྱི་ཁྱད་ཆོས་ལྡན་པའི་འཛུགས་སྐྲུན་རེད། ཐོག་བརྩེགས་གཉིས་པ་ནི་ད་ང་ཚོ་རྒྱ་ནག་ལུགས་ཀྱི་ད་འཛུགས་སྐྲུན་གྱི་ཁྱད་ཆོས་རེད། ཐོག་བརྩེགས་གསུམ་པ་ནི་ད་ང་ཚོ་རྒྱ་གར་ལུགས་ཀྱི་ཁྱད་ཆོས་ལྡན་པ། དེ་ཡིན་དུས་ཁྲ་ཆེ་མ་ལ་འཛུགས་སྐྲུན་གྱི་ཐད་ནས་བཤད་ན་མི་རིགས་མང་པོ་གི་ལག་རྩལ་ཕྱོགས་གཅིག་ཏུ་འདུས་པ་རེད། ད་ཁྲ་ཆེ་མ་ནི་རྒྱལ་ཁབ་རིམ་པའི་རིག་དངོས་ཀྱི་སྲུང་སྐྱོབ་སྡེ་ཚན་རེད། དེ་ཡིན་དུས་འདིའི་ནང་ལ་ད་རིག་དངོས་ལ་སོགས་པ་ཧ་ཅང་ཕུན་སུམ་ཚོགས་པ་མང་པོ་མང་པོ་ཞིག་ཡོད་འདུག་ད་དེ་ལས་དེ་རིང་ང་ཚོ་གླིང་གེ་སར་གྱི་སྐབས་ཀྱི་རིག་དངོས་ཅི་འདྲ་ཡོད་དེའི་སྐོར་ནས་ཁ་བརྡ་ཞིག་བཟོ་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན། རྒན་ལགས་མཚན་ག་རེ་ཟེར་གྱི་ཡོད། ངའི་མིང་ལེགས་བཤད་བཟང་པོ། ཡེ་ཤེས་བཟང་པོ། ལེགས་བཤད་བཟང་པོ། ལེགས་བཤད་བཟང་པོ། དགུང་ལོ་ག་ཚོད་ཡིན། ལོ་37། ལོ་37། ལགས་སོ་ལགས་སོ། ད་ང་ཚོའི་འདིའི་ནང་ལ་གླིང་གེ་སར་སྐབས་ཀྱི་ད་རིག་དངོས་མང་པོ་ཡོད་རེད་ཟེར། ད་གཙོ་བོ་རིག་དངོས་ཅི་ཅི་ཡོད་ན། རིག་དངོས་ད་གེ་སར་གྱི་སྐོར་ད་ལྟ་འདི་ན་གླིང་གེ་སར་གྱི་གསེར་སྒ་རི་མོ་དགུ་སྐོར། དེ་ནས་ཤན་པའི་ཆ་སྒ་དང་ལྡེ་མིག་རྔོན་སྒ། དེ་ནས་སྣ་དངུལ་ཆིབས་སྒ་དང་། ད་དུང་ཨ་ཁུ་ཁྲོ་ཐུང་གི་གྲི། དེ་ནས་འཇང་སྲས་གཡུ་ཁྲི་གུང་སྔོན་གྱི་གྲི། དེ་ཚོ་ད་ལྟ་འདི་ནང་ཡོད་རེད། ཨོ་དེ་ན་སྒ་མང་པོ་དེ་འདྲ་ཡོད། ཡོད་རེད། སྒ་ཆེན་པོ་བཞི། སྒ་ཆེན་པོ་བཞི། གྲི་གཉིས། གྲི་གཉིས། ད་དེ་ཡིན་དུས་ད་ངས་བསམ་ནས་རི་བོ་ཆེ་གི་ཁྲ་ཆེ་མ་འདི་ནང་ལ་འདི་འདྲ་གི་གེ་སར་གི་རིག་དངོས་ཡོད་ཞིག་གི་རྒྱུ་མཚན་ན་ཅི་ཡིན་གྱི་རེད་དེ་འདྲ་དྲན་འདུག་ག་རེད། ཁྱོད་ལྟ་ན་དེ་ག་འདྲ་ཅིག་བྱུང་བ་ཡིན་ན། དེ་རྒན་དེ་ནི། ཐད་ཀར་ལོ་རྒྱུས་ནང་ལ་རི་བོ་ཆེ་ལ་འདི་གེ་སར་གྱི་རིག་དངོས་འདི་ཚོ་འདི་འདྲ་བྱུང་བ་རེད་ཟེར་ནས་ཐད་ཀར་ཁ་གསལ་པོ་བྱས་ནས་བཤད་རྒྱག་ས་ད་རུང་མི་འདུག་ལགས་སོ། ཡིན་ན་ཡང་ད་ལྷོ་རོང་ཆོས་འབྱུང་དང་། དེ་ནས་ཡེར་པ་ཡེ་ཤེས་བརྩེགས་ཀྱི་རྣམ་ཐར། དེ་ནས་གླིང་ཚང་རྒྱལ་རབས་དང་ཀཿ་ཐོག་སི་ཏུ་གི་དབུས་གཙང་གི་ལམ་ཡིག་དེ་ཚོ་དང་ཚང་མ་གོང་བསྒྲིགས་ནས་བལྟས་ཡོང་བ་ཡིན་ན། དེ་ནས་ འདི་གླིང་གི་ཅ་ལག་འདི་ཚོ་རི་བོ་ཆེའི་དགོན་པ་ནང་ལ་ག་འདྲས་སེ་སླེབས་ཡོང་བ་དེ་གང་ལ་གང་འཚམ་ཧ་གོ་ཐུབ་པ་ན་དེ་འདྲ་ཞིག་རེད་འདུག་གི། དེ་ཁྱོད་རང་གི་ལྟ་ན་ག་འདྲ་ཅིག་བརྩི་འོང་ཟེར་ད། དེ་ག་འདྲ་རེད་ཟེར་ན་དང་པོ། སྤྱིར་བཏང་བྱས་ན་ད་ང་ཚོས་གོ་དུས་ཡིན་ན་རི་བོ་ཆེ་དགོན་པ་དང་ཁྲ་ཆེ་མ་ནི་ལོ་ངོ་700ཁ་ལྷག་གི་ལོ་རྒྱུས་འདུག་ཨ། རེད། ད་ངེད་ཀྱི་གེ་སར་གི་རིང་འགྲོ་ཡིན་ན་མ་མཐའ་ཡིན་པའི་ལོ་ངོ་1000གི་ལོ་རྒྱུས་ཡོད་གི་ར། རེད་གི། དེ་གཉིས་འོང་པ་འབྲེལ་བ་ན་ཞུ་སྟངས་ན་ག་འདྲ་ཅིག་ཞུ་བ་ཡིན། རེད་རེད། ངོ་མ་རེད་དེ། དང་པོ། གླིང་གི་ཅ་ལག་འདི་དང་། ད་ལྟ་གླིང་གཉིས་བར་ལ་དེ་གླིང་ཡེར་པ་ཡེ་ཤེས་བརྩེགས་ཡོད་བ་གི། ཡེར་པ་ཡེ་ཤེས་བརྩེགས་གཉིས་བར་གི་འབྲེལ་བ་དེ་རེད་འདུག་ལགས་སོ། ཡེར་པ་ཡེ་ཤེས་བརྩེགས་ཡིན་ན་འགྲོ་མགོན་ཕག་མོ་གྲུ་པ་གི་སློབ་མ་ཆེ་ཡ་གཅིག་རེད། ལགས་སོ་གི། དེ་ཁོང་རང་འདི་ན་ཕ་ཡུལ་མ་རྟ་རྣ་དགོན་པ་ཡོད་ས་དང་ཡེར་ཕུག་ཡོད་ས་ལ་མར་བྱུང་ཡོང་དུས། དེ་ནས་གླིང་གི་གླིང་ཚང་རྒྱལ་རབས་ཀྱི་གདན་འདྲེན་ཞུས་འདུག་ཁོང་། ལགས་སོ། གླིང་ཚང་རྒྱལ་རབས་ཀྱི་རྒྱལ་རབས་ལྔ་པ་རེད་ཟེར་གི་འདུག་ཡེར་པ་ཡེ་ཤེས་བརྩེགས་ཀྱི་རྣམ་ཐར་ནང་ནས་བཤད་པ་ལྟར་ན་ད། ཐུགས་སྲས་སངས་རྒྱས་རྒྱ་མཚོ་ཟེར། ཐུགས་སྲས་སངས་རྒྱས་རྒྱ་མཚོ་དེ་གླིང་ཚང་རྒྱལ་རབས་ཀྱི་རྒྱལ་རབས་ལྔ་པ་རེད་ཟེར་གི་འདུག་དེ་གི་སྲས་དགྲ་ལྷ་རྩེ་རྒྱལ་གྱི་སྲས་དགྲ་ལྷ་རྩེ་རྒྱལ་གྱི་སྲས་པོ་དགྲ་ལྷ་དར་རྒྱས་ཟེར་ཡོད་རེད། དགྲ་ལྷ་དར་རྒྱས་སྐུ་གྲོངས་སོང་དུས་དེ་ནི་དགྲ་ལྷ་དར་རྒྱས་ཀྱི་འཕོ་བ་རྒྱག་མཁན་དེ་ལ་འཕོ་འདེབས་ཞུ་མཁན་ལ་ཡེར་པ་ཡེ་ཤེས་བརྩེགས་གདན་དྲངས་འདུག་དེ་ནི་ཡེར་པ་ཡེ་ཤེས་བརྩེགས་གདན་དྲངས་ནས་ཡེར་པ་ཡེ་ཤེས་བརྩེགས་ལ་དེ་ནི་གླིང་གི་རྒྱལ་རབས་ལྔ་གི་དེ་ནི་སྐུ་གསུང་ཐུགས་རྟེན་དང་གླིང་གི་ཅ་ལག་ཡོད་ཟེར་དེ་མང་ཆེ་བ་དེ་ཚང་མ་ཡེར་པ་ཡེ་ཤེས་བརྩེགས་ལ་ཕུལ་བཞག་པ་རེད། ད་དེ་འདྲ་ཀོང་སྤྲུལ་རིན་པོ་ཆེ་གིས་དེ་འདྲ་གསུངས་ཡོད་རེད། ལགས་སོ། དེ་ནི་ཡེར་པ་ཡེ་ཤེས་བརྩེགས་ཀྱིས་ཡར་གནང་འོང་དུས་ད་ཁོང་རང་ལ་གདན་ས་ཤར་ཡེར་ཕུག་བྱང་རྟ་རྣ་དེ་སོགས་སུ་གདན་ས་བཞི་ཁག་བཞི་ཟེར་གྱི་ཡོད་རེད། ཨོ་དེའི་ནང་ནས་ཁྲ་འཁྱིལ་མ་དེ་ཅི་ཡེར་ཤག་དེ་ཁྲ་འཁྱིལ་མ་མ་རེད། ཡེར་ཕུག་ཟེར་འདུག་ཡེར་ཕུག་ཟེར། ཡེར་ཕུག་ཟེར་གྱི་ཡོད་རེད། དེ་ནི་ཡེར་ཕུག་དང་རི་བོ་ཆེ་གཉིས་ག་རེ་རེད་ཟེར་ན། ད་སངས་རྒྱས་འོང་དང་པོ་འདི་ན་མར་ཁམས་ཕྱོགས་ལ་མར་སོང་རེད། ཡེར་ཕུག་དགོན་པ་ལ་ཕེབས་ཡོང་བ་རེད། ཕེབས་ཡོང་དུས་དེ་ནི་ཡེར་ཕུག་དགོན་པ་ལ་ལོ་བཞི་ཙམ་ཅིག་བཞུགས། དེ་ནས་རི་བོ་ཆེ་ལ་ཚུར་ཕེབས་ཏེ་དེ་ནས་མུ་མཐུད་ནས་རི་བོ་ཆེ་དགོན་པ་དང་ཡེར་ཕུག་དགོན་པ་གཉིས་ཕར་ཚུར་ཆོས་དང་དེ་ནས་གདམས་ངག་རེད། སྡོམ་པ་གི་རྒྱུན་རེད། དེ་ཚོ་ཚང་མ་ཕར་ཚུར་འབྲེལ་བ་དམ་པོ་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་དེ་ནས་ཡེར་ཕུག་དགོན་པ་དེ་རྗེས་རུ་རི་བོ་ཆེ་གི་ཆོས་རྗེ་ཁྲི་རབས་གསུམ་པ་རྒྱལ་བའི་མཚན་ཅན་དེ་ཚོ་གི་སྐབས་ལ་ཡེར་ཕུག་དགོན་པ་དེ་མར་ཏོག་ཙམ་ཉམས་ཆག་འདྲ་ཅིག་དེ་འདྲ་རེད་འདུག་དེ་རེད་པའི་གི་རྐྱེན་གྱིས་ཁོང་ཚང་གི་ཡེར་ཕུག་དགོན་པ་གི་སྐུ་གསུང་ཐུགས་རྟེན་མང་ཆེ་བ་དེ་ཚང་མ་རི་བོ་ཆེ་ལ་ཚུར་བསྐྱལ་བཞག་པ་ཡིན་ཟེར། ལྷོ་རོང་ཆོས་འབྱུང་ནང་གསལ་པོ་གསལ་རྐྱང་དེ་འདྲ་འཁོད་ཡོད་རེད་གི། དེ་ཡིན་དུས་ད་ཡེར་པ་ཡེ་ཤེས་བརྩེགས་ཀྱིས་མི་ནི་ཡར་གླིང་གི་ཅ་ལག་དེ་ཚོ་ཡར་གནང་འོང་དུས། དེ་ནས་ཆ་ཤས་གཅིག་རྟ་རྣ་དགོན་པ་ལ་བཞག་ཆ་ཤས་གཅིག་ཡེར་ཕུག་དགོན་པ་ལ་བཞག་ཡོད་ས་རེད་བསམ་ས་དེ་འདྲ་ཅིག་རེད། ལགས་སོ་ལགས་སོ། དེ་ཡིན་དུས་དེ་ནས་ཡེར་ཕུག་ལ་ཡོད་པའི་གི་སྐུ་གསུང་ཐུགས་རྟེན་མང་པོ་ཅིག་འདི་ན་རི་བོ་ཆེ་ཚུར་གནང་བ་རེད། ཀཿཐོག་སི་ཏུ་གི་དབུས་གཙང་ལམ་ཡིག་ནང་ལ་ཡང་དེ་ནས་རི་བོ་ཆེ་དགོན་པ་ལ་གེ་སར་གྱི་རིག་དངོས་འདི་ཚོ་འདུག་ད་དུང་ཡེར་ཕུག་ནས་ཚུར་བསྣམས་ཡོང་བའི་གི་འགྲོ་མགོན་ཕག་མོ་གྲུ་པ་གི་སྐུ་དང་ཡེར་པ་ཡེ་ཤེས་བརྩེགས་ཀྱི་སྐུ་འདྲ་དེ་ཚོ་རི་བོ་ཆེ་དགོན་པ་ནང་འདུག་ཟེར་དེ་འདྲ་གསུངས་ཡོད་རེད། ལེ་ཡེ་ལེ་ཡེ། ཡོང་སྟངས་འདྲ་དེ་དེ་འདྲ་རེད། རེད་རེད་རེད་རེད། དེ་ཡིན་གྱི་རེད། ད་འདི་ནས་བཤད་ན་ནང་ཆེན་ཐག་ཉེ་མོ་རེད་ཟེར། ཁྱོད་ཚོ་རི་བོ་ཆེ་དང་ནང་ཆེན་གཉིས་དེ་ཁྱིམ་མཚེས་ཤིག་ག་ཁྱིམ་མཚེས་རེད། ད་ནང་ཆེན་ནས་ལ་ང་ཚོ་དེ་ནས་རྟ་རྣ་དགོན་པ་ནང་འགྲོ་མྱོང་གོ། རྟ་རྣ་དགོན་པ་གི་ནང་ནས་ལ། ད་རྟ་རྣ་དགོན་པ་ཡང་རྒྱལ་ཁབ་རིམ་པའི་གི་རིག་དངོས་སྲུང་སྐྱོབ་སྡེ་ཚན་རེད་ག། མ་ཚད་པའི་རྟ་རྣ་དགོན་པ་གི་ནང་ནས་ང་ཚོ་གླིང་གི་སྐབས་ཀྱི་ཁྲབ་རྨོག་ཕུ་མདའ་གྲི་མདུང་དེ་འདྲའི་གི་མང་པོ་ཅིག་མཇལ་རྒྱུ་གི་བྱུང་། ང་ཚོ་སྐབས་དེ་དུས་འདི་འདྲ་གི་གླིང་གེ་སར་སྐབས་སུ་ཅ་ལག་མང་པོ་ཡོད་ཚུལ་དེ་འདྲའི་སྣང་བ་བྱུང་། ད་ཡང་འདི་དུ་བཟོ་དེ་ནང་ཆེན་དུ་ཐག་ཉེ་པོ་རེད། རི་བོ་ཆེ་ཁྲ་འཁྱིལ་མ་ལའང་འདི་འདྲའི་གི་གེ་སར་སྐབས་སུ་ཅ་ལག་ཡོད་རྒྱུ་དེ་ཡང་ཡ་མཚན་པོ་ན་རེད་ཨ། དེ་འདྲ་རེད། སྤྱིར་བཏང་རི་བོ་ཆེ་ཁོ་རང་གི་འདི་གི་ད་གེ་སར་གི་རིག་གནས་མང་པོ་ཅིག་དར་ས་ཅིག་ཟེར་ན་ཨེ་ཡིན། དེ་གནའ་སྔ་མ་འདྲ་ན། སྒྲུང་བབས་མཁན། མ་ད་གེ་སར་གི་སྒྲུང་དེ་ལ་བབས་སྒྲུང་འདྲ་སྤྲ་སྒྲུང་འདྲ་གཏེར་སྒྲུང་འདྲ་སྒྲུང་གི་རིགས་མང་པོ་ཅིག་འདུག་གི། དེའི་ནང་ནས་སྒྲུང་བབས་མཁན་མང་པོ་ཅིག་ལུང་པ་འདི་ནང་ལ་ཡོང་མྱོང་རེད་ཟེར་གི་འདུག་དེ་ནས་དེའི་རྗེས་ནས་དུས་རབས་འདི་དུས་རབས་20པ་དང་20པ་གི་མཇུག་ནས་ནང་མཇུག་ནས་ཀྱང་ད་གེ་སར་གི་སྤྲ་སྒྲུང་བབས་མཁན་ཁ་སར་སྤྲ་པ་དེ་ཚོ་གི་ཡང་དེ་སྔ་གི་གེ་སར་གི་སྒྲུང་གི་ནང་ལ་གཏན་ནས་ཡོང་མ་མྱོང་པ་གི། ཏི་དཀར་ཟེར་ནས་གེ་སར་གི་སྒྲུང་གསར་པ་དེ་འདྲ་ཡང་སྤྲ་སྒྲུང་གི་རྣམ་པ་གི་ཐོག་ནས་བབས་ཡོད་རེད། དེ་ཚོ་ཡང་ད་རི་བོ་ཆེ་གེ་སར་དང་འབྲེལ་ཡོད་ཀྱི་ག་རེ་ཟེར་གི་ད་རིག་གནས་དེ་ཚོ་ཡོང་མྱོང་ཡོད་རེད། རེད་རེད་རེད། ད་ང་ཚོ་གི་ད་རུང་གོ་ཐོས་ཡིན་ན་ཅིག་རི་བོ་ཆེ་ལ་ཅིག་ཁྲ་མོ་གླིང་ཟེར་གྱི་ས་ཆ་དེ་ན་ཡོད་རེད་ཟེར་ཡོད་རེད་ད། ཁྲ་མོ་གླིང་ཟེར་ཡོད་རེད་ད། འདི་ལུང་པ་ཕ་ནང་ལ་འདི་ས་ཆ་ཁོ་རང་མིང་ལ་ཁྲ་མོ་གླིང་ཟེར་དེ་ཅིག་ཡ། དེ་ནས་རི་ཁ་ལ་གླིང་གེ་སར་གྱི་རྟ་རྐྱང་པོ་གི་རྗེས་རེད་ཟེར་རྡོ་སྟེང་ལ་དེ་རྟ་གི་ཞབས་རྗེས་ཡོད་དེ་ཟེར་ན་དེ་འདྲ་ཡང་ཡོད་རེད། རེད་རེད་རེད། ད་ཁྱོད་རང་ཅི་རེད། གེ་སར་སྒྲུང་ལ་ཅིག་དགའ་པོ་ན་ཨ་ཡོད། གེ་སར་སྒྲུང་ལ་དགའ་པོ་ཡོད། ཡ། དེ་ནས་གྲྭ་པ་ཚོ་གི་འདི་གི་གེ་སར་སྒྲུང་ལ་ལྟ་ར་དེ་དུས་ཚོད་འཕྲོ་བརླག་འགྲོ་རེད་ཟེར་ཟེར་མ་རེད། དེ་རེད། དེ་ཡང་གེ་སར་གི་སྒྲུང་དེ་ཅིག་རིག་གནས་སྣ་འཛོམས་འདྲ་ཅིག་རེད། རེད་རེད་རེད་རེད། ཆོས་ལུགས་ཀྱི་ནང་དོན་ཡོད་རེད། དེ་ལོ་རྒྱུས་ཀྱི་ནང་དོན་སྒྱུ་རྩལ་གྱི་ནང་དོན་མང་པོ་ཡོད་དེ་བ་དེ་འདྲ་ཅིག་རེད་གི། དེ་རེད་དེ་རེད། དེ་ཡིན་དུས་ཡང་ཅིག་གེ་སར་གི་སྒྲུང་བལྟས་ན་ཅིག་ཁྱད་ཆོས་མང་པོ་ཞིག་འདུག་བསམ་སོང་། རེད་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 རེད། ཐུགས་རྗེ་ཆེ་གི། ཐུགས་རྗེ་ཆེ།